ག་རེ་བོད་པ་ཁ་ལག་མུག་བང་ཅིག་ཡིན་ད། ཐུག་པ་ནང་ལ་བཟོ་རྒྱུ། ཤ་བག་ལེབ་ནང་ལ་བཟོ་རྒྱུ། ཐེན་ཏུ་ཧྥ་རའི་ནང་ལ་བཟོ་རྒྱུ། གོ་ཐལ་མོག་མོག་ནང་ལ་བཟོ་རྒྱུ། བཀྲ་ཤིས་བདེ་ལེགས་ཞུ། པད་མ། ཨོཾ་མ་མ་ཅི་ཅི་ཅི་ལ་སོགས་ཁོ་གཉིས་ག་རེ་ལོར་ཏེ། ཨ་རེད་ཟེར། ད་ང་ཚོ་ཁ་ལག་ཟ་ཡིན་ད། ད་རེས་ང་ཚོ་མུག་བང་ཅིག་ཡིན་ད་ར། དུས་ཚོད་རིང་པོ་རྗེས་ལ་མུག་བང་ཅིག་ཡིན་བོད་པ་ཁ་ལག་པད་མ། ད་རེས་ག་རེ་མུག་བང་རེད། ཐེན་ཏུ་ཧྥ་རའི། ཐེན་ཏུ་རྔོད་རྒྱུ། གོ་ཐལ་མོག་མོག་ཤ་བག་ལེབ། ཐུག་པ། ཐུག་པ་ལག་པ་བཟོ་རྒྱུ། ཐུག་པ་བཟོ་རྒྱུ། ད་ང་ཚོ་ཁ་ལག་ཟ་ཡིན་ད་འདིར་ད། ད་རེས་ང་ཚོ་བོད་པ་ཁ་ལག་ཟ་ཡིན་ཟེར། ཞལ་ལག་མཉམ་པོ་གནང་གོ། མུག་བང་། ཨ་ཚང་མ་ལ་ལག་ས། ད་རེས་ང་ཚོ་མུག་བང་རེད་ད་མུག་བང་། དང་ཤོས་ཁོ་ར། ད་སོ་སོ་ག་རེ་ཟ་ནི་ཅི་ནི་ཟ། འདི་ནས་སི་མོ་སི་ར། གོ་ཐལ་མོག་མོག་རེད། ཁ་པེ་འཐུང་མི་འདུག་ཁོ་ག་ད་བོ་སྐོང་ད། གོ་ཐལ་མོག་མོག་ལ་ད་འདི་རེད་ཇུ་སི། ཨ་ཚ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 ། ཚ་པོ་ཚ་ཚ་རེད། མུ་དེ། ཀུ་ལ་ཆུ་ཟ་ད། འདི་ནང་ལོགས་པ་ལ་རེད། འདི་ཀུ་ཚི་ལ། ནང་ལོགས་ཤ་རེད། ཁོ་དོ། པ་ལ་པ་ལ་མོག་མོག་པ་ལ་དང་ཧྥོ་མ་ཇོ་ནང་ལོགས་དེ་ནས་ཡོད་མང་ཁོ། ཐེན་ཏུ་ཧྥ་རའི་ད་ད་འདི་དང་ཀྲོབ་ཀྲོབ། བཞི་ཁྲི་བཞི་ཆང་རེད། ལོ་4་སྔོན་ལ་ང་ཚོ་མུག་བང་བྱས་ར། ནག་ཁུང་ནང་ལ་བྱས་པ། དྲི་མ་ཅི་དེ། དེ་ནི་ང་ཚོ་སྐད་བྱས་ས་ཡིན། ནང་ནས་ང་ཚོ་ཟླ་གོང་ཁ་ལག་ང་ཚོ་མཉམ་དུ་ཟ་ཡོད་ར། ད་ང་ཚོ་ནད་མི་ཡོང་མ་རེད་ད་བོད་པ་ཁ་ལག་རྐྱང་རྐྱང་རེད་ད། དེ་སུ་གུ་དུ་ཊའི་ཊལ་ག་རེ་བཞག་ཟེར། Tibetan food mukbang ཟེར་ར། ཨ་ཁ། ཐེན་ཏུ་ཧྥ་རའི་ནི་ཤ་རྡོག་རྡོག་ལོ་རེད་རྡོག་རྡོག་ཡ་རྡོག་རྡོག་རྡོག་ཅང་། མུག་བང་པ། ང་མིན། ཝ། ནོ་ཤུ་ཁ་ཚོན་གོ་ན་ཉར་ལེ་ཞིག་ད་ང་ཚོ་ང་ཡོད་མ་རེད་ད། ང་མ་ཐུན་དུ་ཡོད་ཞུ་མི་གི་ཐུན་ད། ཐུག་པ་ཟ་མ་ཐུག་པ་འཕྲོ་བརླག་འགྲོ་ད། ངས་ཧ་ངས་ཧ་ཐུག་ད། ད་ཤ་བག་ལེབ། འདི་ཤ་བག་ལེབ་ཤ་ཡོད་རྒྱུ་རེད། པད་མ་དུ་ཤུ་གཉིས་བཟོ་རྒྱུར་གང་འདྲ་པོ་བཟོ་མེ་ཤིན་བཟོ་ན། ཨུ་ཤུ་སུ་ཨུ་ཤུ་ཤ་བག་ལེབ་ཟེར། ཨུ་ཤུ་ལེ་ལེ་བཟོ་རྒྱུ་རེད། ང་ལེ་ལེ་བཟོ་ནས་ང་། གཅིག་དེ་པ་ལ་རེད། གཅིག་དེ་ཤ་རེད། དེ་ཚོ་ཐུག་པ་དེ་ཚོ་ཐུག་པ་ཡོད་རིང་པོ་རེད་ད། ཐུག་པ་དེ་གང་ཟག་ཐེན་ཐུག་གང་ཟག་ལག་པ་གི་བཟོ་རྒྱུ་རྐྱང་རྐྱང་རེད། དེ་ལ། དེ་ཡ་སོ་སོ་བཟོ་རྒྱུ་དེ་མ་ཤིན་ན་ཡ། ཤིན་ཏུ་ཁོ། ལོག་ག་ཆི་དེ་ནང་ལོག་ག་ཆི་དེ་ནང་ལོག་ལ་བཟོ་རྒྱུ། ཁོ་སྒྲོལ་མ་ལ་འདི་གམ་སྤྲོ་མ་ར། ག་ག་ཁོ་གཉིས་གྲོགས་པོ་ཆེན་པོ་རེད་དེ་ང་མང་དུ་ལོ་ཡིན་པ། ནི་བ་དན་སུ་བས་རེད་བ་དན་ཡིན། བ་དན་ཀ་ཀ་བས་འདི་ལོ་རེད། ཁ་ཅིག་ཤི་ར་ཤི་མ་ལ་ཡིན། ཁ་ཅིག་ནི། ཐེན་ཐུག་ལ་ང་ཚོ་ཕ་ཡུལ་སྐད་ཡོད་ན་ཐེན་ཐུག་ལ་ཡོད་མ་རེད་ད། ལི་ཐང་སྐད་འགྲོ་གི་ན། བག་ལེབ་རེད་བག་ལེབ། ནི་བག་ལེབ་རེད་ད་དེ་ཕ་ཡུལ་བཟོ་སྟངས་རེད། ཀྲུའུ་ག་ལ། ང་འདི་ལི་ཐང་གི་ད་དང་བག་ལེབ་ན་ཨ་ལུ་རྡོག་རྡོག་ལུ་ར་འདི་རྡོག་རྡོག་ཀྲུའུ་ག་ལ་ཀྲུའུ་ག་ལ་ར་བས། ཇ་ལུ། ཇ་ལུ། དངོས་གནས་རེད། རྫུན་མ་མ་ཤེས་པ་དེ་ཡུ་ཊུབ་ལྟ་མྱོང་རེད་ཞེ་དྲག་བཞག་ད་ར་བས། ག་རེ་ལོ་རེད་ཇ་ལུ་ཇ་ལུ། ཐེན་ཐུག་ར་ནི། ཁྱོད་ཚོ་ཕ་ཡུལ་ལ་ཐེན་ཐུག་ལབ་རེད། ཐེན་ཐུག་ཡིན་ས། ང་ཐེན་ཐུག་ལབ་དུས་རྒྱ་གར་སླེབས་དུས་མ་གཏོགས་གོ་མ་མྱོང་ད་ང་ཚོ་ཕ་ཡུལ་ཐེན་ཐུག་ལབ་མ་རེད། བག་ལེབ་ལབ་རེད། ཤ་ཚང་མ་བ་ལ་འདུག་པཱ་ལགས་ཀྱི་གོ་ཐལ་ང་ཤི་འོར་ད། ཤ་ ཤ་ཁ་ཡ་ལོ་བ་དང་བ་ལ་སོ་ག་མི་འདུག་ཁོ་རང་རེ་འདི་བྱེད་འདུག་སྐུ་ཨ་འདྲ་ཚིག་ཤ་ནང་ལ་ཨ་འདྲ། གོ་ཐལ་ལ་ཡག་པོ་འདུག་ར། གོ་ཐལ་ལ་དེ་གང་ནས་ད་ལས་འཇོག་ནས། ག་ལུང་པ་མོ་མོ་ཡིན། ང་ཧ་གོ་མོ་ཞུ་ག་ཡིན། འབའ་པ་མོ་མོ་མ་ར། གོ་ཐལ་ལང་སང་བར་སྟོང་པ་ཆགས་སོང་། ག་ཟེར་ན། ཚང་མ་ཚང་ཁ་འཇོག་དོ། ཁ་ཤ་སོ་སོ། ངའི་མིང་ལ་གར་དར་ཁོ་ཨ་མ་ཡོད་ལ། འཇིགས་ཕྲུ་གུ་ལ་འཇིགས་ཕྲུ་གུ། འཇིགས་ཕྲུ་གུ་ལ་འཇིགས་ཀ་ཆ་ཡོད་དེ་ཡ་བ་ཏོ། ཕྲུ་གུ་ཆེ་ཐན། ར། འཇིགས་ཕྲུ་གུ་ལ་མ་ད་འགྱིག་ཕྲུ་གུ་ལ་འགྱིག་ཕྲུ་གུ། འཇིགས་ཕྲུ་གུ་ལ་བ་རེད། ད་ང་གོ་ཐང་ནོ་དེ་ངའི་ཕྲུ་གུ་ཕྲུ་གུ་ལ་བ་ས་སུ་བ་ཏོ་ཡ། བ་ཏོ་ཡ་བ་སུ་ཚེ། འགྱིག་ག་ཅིག་ཕྲུ་གུ་ག་ཚོད་བླུགས་ནས་ཨ་འདྲ་ཞིག་ན་ཨ་འདྲ་ཞིག་ན། ད་ང་མི་ས་སུ། མར་ཁོང་ཕོང་ཆེ་ད་ཕོང་ས་ཀེ་ལ་མ་སོང་། བོད་སྐད་སོང་ནས་གོ་སྟངས་ནོར་འདུག་ར། ཁྱོད་ནི་མགྲོན་པ་ལ་ཐེན་ཐུ་ཧྥུ་ར་ཅེ་ལ་ཐེན་མགྲོན་པ་དགའ་དགའ་ས་རེད། ཐེན་ཐུ་ཧྥུ་ར་དེ་དངོས་གནས་ཡག་པོ་འདུག་ཁྱོད་ནི་རྫུན་མ་མེད་ད་ཡང་། བཟོ་ནི་ང་རང་ར་ལ་ནི་ཡག་པོ་མི་འདུག་ཤ་ག་ཡོད་ཤི་མི་འདུག་བཟོ་ནི་ང་རང་ར། ཁོ་རང་གཉིས་ང་ལ་ཡག་པོ་བཟོ་འདུག་ལ་ལྟོས་ར་ནི་བཏང་གི་མི་འདུག་ང་རང་ང་རང་ཡག་པོ་བཟོ་འདུག་མ་ལ་ནི་མ་རེད། ཁོ་ཚོ་ལ་ལྟོས། Épinard. Épinard de fromage. ནང་ལོགས་ལ་འཛུམ། ཨོ་དེ་འཛུམ་བྱས་ད། ཐུག་པ་ཡང་ཧང་སང་ཞིག་ཁྱོད་ལ་མ། ཕ་ངས་ཟ་འདོད་ད་ར་འཕྲོ་འགྲོ་ལྟོས་དགོས་ལ། ཤ་འདི་ཟ་བ་ར། ཤ་དང་ཞིམ་པོ་ཟ་ཅི་བསྟན་ན། ཅི་ཟ། ང་ལ་ཅི་ཟ། ང་ལ་ཤ་ལས་མ། ཁོ་གཉིས་མཉམ་དུ་ཁ་ལག་ཟ་དུས་ཞིམ་པོ་དང་འབྱོར་པ་མ་ཟ་ན་འཕྲོ་ཤོར་ན་རག་གི་མ་རེད་ད། Cheers, cheers. Cheers ཞུ་ཡ། Cheers. རྣམ་པ་ཚོ་འོག་གི་མཆན་འཇོག་ས་ལ་འཇོག་ཨ། ངས་ཁ་ལག་ཞིམ་མདོག་ཁ་པོ་ཟ་གི་འདུག་ད། ཁོ་ཚོ་ནང་མི་གང་ཚ་ངས་ཁ་ལག་ཞིམ་མདོག་ཁ་པོ་ཟ་གི་འདུག་ང་ཁ་ལག་གཡོག་ཡོད་མ་རེད། ག་རེ་གང་ཚ་ཟ་གི་རེད། རའོ། ཞིམ་པོ་མེད་ན་ཟ་གི་ར། འདི་ང་ཚོ་ཟ་ཁང་ག་དེ་སྒྲིག་ཆས། བོད་པ་ག་དེ་ཁོ་ལོ། ཕྱི་རྒྱལ་དེ་ཚོ་ཁ་ལག་འདི་ལ་མང་ཟ་གི་འདུག་གང་འདྲ་ཟ་གི་འདུག་ར། ཐུག་པ་མང་དུ་ཞིག་གི། ཁ་མ་ཉུང་ཁོ་དགོང་དག་དགོང་དག་ཚེ་ག་ཞིག་མོ་གི། ཐེན་ཐུག་དང་ཐུག་པ་དང་རྒྱ་ཐུག་དང་ཚང་མ་ནང་ལ་བཟོ་རྒྱུ་རེད་ད། ཨ་ཡ་ངས་ཁ། ཤ་རེ་ད་ཚེ་ཞིམ་པོ་ཡོད། འདུག་ཨ། ཁོ་གཉིས་ཤ་ལ་དགའ་པོ་མེད་ལ་སོང་ང་ཟ་ཆོག་ར། ང་ཤ་ཟ་མི། རྨོ་མོ་དང་བློ་བདེ་ཐུག་གི་ཆུ་ཚོད་ནང་ལ་ལྟ་རེ་ནོ་མ་ལ་ལ། ང་ཚོ་ཁ་ལག་ཞིམ་པོ་ཟ་རེ་ནོ་མ་ལ། སང་ཉིན་ཨ་མ་དང་ཁོང་ཚོ་ཁྲིད་ནས་ལས་ཁང་པའི་ཨང་གོ་ལ། རྣམ་པ་ཚང་མ་ལ། སང་ཉིན་ནི་ལོ་གསར་པ་རེད་ར། སང་ཉིན་ཉི་མ་ཐ་མ་རེད། རྣམ་པ་ཚང་མ་2026ལས་བྱ་བ་ལམ་འགྲོ། སྐུ་གཟུགས་བདེ་ཐང་། ནད་མེད་ཚེ་རིང་། ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་ བཀྲ་ཤིས་ཡིན་སྨོན་འདུན་ཞུ་རྒྱུ་ཡིན་ཡ། སྨོན་འདུན་ཞུ་རྒྱུ་ཡིན། རྒྱུ་མཚན་ལུས་ལ་ན་ཚ་མེད་པ་དང་ནི། བྱ་བ་ལམ་འགྲོ་ཡོང་བ་དང་ནི། ཚང་མ་ལོ་ནི། May all your wishes come true. Yeah. པ་སེ་ལྟ་མཁན་དེ་ཚོ་ཡོད་ན་ཡི་བོ་ན་ནི། ཚར་རེད། བོ་ན་ནི་བ་སན་ཏེ། དབྱིན་ཇི་ལྟ་མཁན་ཡོད་ན་Happy New Year. ཨ་ནི། རྒྱ་སྐད་ལ་ལྟ་མཁན་ཡོད་ན། ན་མ་སི་ཏེ་བ། ཁ་ལ་རང་། ན་མ་སི་ཏེ་བ་ཡ་ལ། ཀོ་རི་ཡ་སྐད་ལ་ལྟ་མཁན་ཡོད་ན། དེ་ར། ཁ་ལ། ཁམ་ས་མི། དེ་ཅི་མ་བརྙན་ཐུང་ཆེ་ས་ཁ་སང་ང་པཱ་ལགས་ཀྱི། དེ་ལས་སོ། ཁ་པར། བརྙན་ཐུང་། བརྙན་ཐུང་ལས་སོ། བརྙན་འཕྲིན་ལ་གོ་ར་ད་བི་ཌི་ཡོ་ཁོལ་ལས་སོ། ཅག་མེད། ག་ཅི་ཟེར་ན། ཡུ་ཊུབ་བཟོ་བ་དེ་གལ་ཆེན་པོ་བརྩིས་ན་ཡ་ཆེ། འུ་ཤུ་དུས་པད་མ་གཉིས་ང་མཉམ་དུ་ལས་ཀ་ལས་ར་ཉི་མ་རེ་རེ་སྒོར་མོ་5་རེ་5་རེ་ཤོག་གོ་ད་ང་ན་ཤོག་རེ། ར། སྒོར་མོ་5་རེ་ཤོར་གི་རེད། རྒན་མོ་ལ་ཡིན་རྒན་མོ། ཁྱོད་སྒོར་མོ་ལ་ཡིན་པ། ངས་འཇོག་ལ་ན། ག་རེ་དེ། ང་མི་འཇོག་ཚོར་བ་ར། སང་ཉིན། སང་ཉིན་གཟའ་ལྷག་པ། 2025་ཉི་མ་ཚང་མ་ཡོད་དུས། ཨ་མ་དང་ཁོང་ཚོ་ཟ་ཁང་ནང་ཡར་ཁྲིད་ཨ་ནི། དོན་པ་ཁ་ལག་ཟ་ལེན་མཁན་ཡོད་ན་ཡོད་ར་ཁ་ལག་བྲིས་ར་ལེན་མཁན་མེད་ན་ནི་ང་ཚོ་འདི་ལ་ཁྱུ་བཏང་པས། ད་ད་ད། ཕོར་པ་འདི་འདྲ་ཆེན་པོ་དང་དཀོན་མཆོག་གསུམ་ཤེས་བྱའི་དུས་སུ་ད་དབུ་མ་ད་ད་སྡོམ་པར་ས་འགྲོ་དང་ང་ཚོ་ཕ་ཡིན་ཡོད། ད་ཁོ་གཉིས་ཟ་གི་མིན་ན་ཟ་ངས་ཟ་དགོས་ར་ཡང་། རྣམ་པ་ཚང་མ་ཧ་མ་སང་མ་ད་ངའི་ལས་ཀར་ད། འཇིགས་ཁྲི་ཁོ་ན་འཇིགས་ཁྲི་ཁོ་རང་རེད། ག་རེ་རེད། དེ་ཤ་ཐང་གི་མི་འདུག་རང་། ང་ཞིག་འདུག་ད་ཁྱོད་གཉིས་འཕྲོར་ཟ་ན་དྲན་མ་ཟ་ན། མི་ཤེས་ས་གི་ཟ་ས་ཨེ་འདྲ་ཞིག་ཁོ་རང་མི་ལ་བལྟས་འདུག་གི་མ། སེང་ཨ་བུ་ནང་ལོགས་དྲི་མ་ཁ་བོ་ཡོད་ར། མོའི་ཏོ་རེད། སེང་ཨ་མོའི་ཏོ་རེད། ཨ་ལེ། འདི་སུ་ཡིན་ན་ང་ཧྥ་རན་སི་ལན་དུ་གོ་མྱོང་ཡོད་མ་གཏོགས་རྒྱ་གར་ལ་གོ་ཁོ་ར་མ་མྱོང་སེང་ཨ་བུ་ལ་དེ། ཁོ་གོ་ཀ་མ་གཏོགས། ཡོད་ད། ང་མཐོང་མ་མྱོང་ད། སེང་ཨ་ཡོད་ཧ་ཅང་ཡོད་ལ། ང་མཐོང་མ་མྱོང་ང་ནས་མ་མྱོང་། འདི་ཐམ་ཟ་པ་རེད། སེ་བན་ཨབ་རེད། ཀོ་ཀ་ཡ། མང་ཁྲོན་འདི་ཡོད། མང་ཁྲོན་འདི་ཡོད་ང་ཀོ་ཀ་ཀ་ན་ཌ་རྒྱ་གར་མཐོང་མ་མྱོང་ད། ཀོ་ཀ་ཀ་ན་ཌ་རྒྱ་གར་མཐོང་མ་མྱོང་། བུ་ཏེ་མ་གཏོགས། ཤེལ་ནག་མ་གཏོགས། ནེར་ལྕགས་ཡོད་ང་མཐོང་མ་མྱོང་། རྒྱ་གར་ལ། ཨ་མ་འདི་མང་ཁྲོན་འདི་ཙ་གཏོང་གི་ར། ཐུབ་པ་གང་ཚ་ས་ལ་རེད་འདུག་ང་ནི་དེ་དཀའ་པོ་ཆགས་ས་རེད། ད་རེས་འདི་གྲོགས་པོ་ཆེ་ནས་ས་ས་མ་རེད། ང་ལ་ཆ་ཁྱི་ཤུ་ན་ཁྱི་ཤུ། མ་རེད་ཁྱི་ཤུ། ཨོ་ཤུ་གྲོགས་པོ་རྒྱག་སེ། ཨོ་ཤུ་ཁྱོད་ལོ་སི་བ་ལ་ད་ལོ་དང་ཆ་འགྲོ་ག་རེ་ཡོད་ག་རེ་བྱས་ད་ལོ་སེ་ན། ལོ་སར། ལོ་སར་ལ་ཉིན་མཚན་དབྱེ་བ་མེད་པར་ཊིག་ཊོག་ལྟ་དེ། ལོ་སར་ལ། ནོ། 2026། མོ་ཊ་ག་ཅིག་པག་མི་ར། ཁོ་ལ་ཚོ་ད། རྗེས་མ་27ལ་མོ་ཊ་མེད་ན་སྐད་རྒྱག་ག་ཤོག་ཚང་མ། མོ་ང་པག་མི་ར་ན་ཁྱོད་མོ་ཊ་ཁྱོད་ཉོ་ར་ད། ཡིན་པ་ར་མོ་ཊ་ཉོ་ཡིན་པ་ར། ཁ་ཅིག་ནི་མོ་ཊ་ལ། ཁོ་རང་དེ་མོ་ཊ་ཉོ་ཡ་པེ་ཤ་མེད་དུ། ཁྱོད་ལ་ཅིག་ད་ཉོ་ཤ། ཉོ་ཤ་ར་མོ་ཊ་ད་ཅི་ཁོང་ག་མོ། ཁྱོད་ཨ་ཊོ་མོ་ཊ་བཏང་ན་ང་དང་འགྲིག་མ་རེད་ལ་སོང་། ཨ་ནི་སྒེར་དུ་ཡོད་ན་ནི་ངས་ཁྱོད་སྤྲད་འོང་ལ་སོང་ང་མ་ར། ཨོ་ཊོ་མེ་ཊིག་ད་བྱང་ལེ་ལོ་ར་ནི། སྒེར་དུ་ད་འགྲོ་གི་ན་རེད། ང་རྒྱགས་པ་ཆགས་བར་ད་ག་ཅི་སོང་ཨ་འདྲ་མོ་མོ་ས་ན་རྒྱགས་པ་ཆགས་བར། དང་པོ་ཧྥ་རན་སི་ལ་དུས་ང་ཀི་ལོ་65རེད། ད་ག་ཚོད་ལ་བ་82། ཝ། ང་ག་ཚོད་ཟ་ནས་རྒྱགས་པ་ཆགས་ཡོད། གཟུགས་པོ་ནི་བཞེངས་གི་མ་རེད། འོ་ཡ་གཉིད་ནི་ཡག་པོ་ཁུག་གི་རེད། ཁ་ལག་ནི་ཟ་གི་རེད་ར་མེད་མ། ཨ་མ་ང་དེ་གཟུགས་པོ་བཞེངས་གི་ཡོད། ཇིམ་འགྲོ་འགྲོ་ཡིན་ད། ཇིམ་ལ་ཇིམ་འགྲོ་ཡ་གི་དེ་དུས་ཀླད་པ་གི་རྩ་འགྲོ་དུ་ལགས་སོ་དེ་འགྲོ་མེད། ཀླད་པ་རྩ་ལ་སོང་། ཧ་ལམ། རྒྱ་ཟེར། ས་ཐུ་ཡག་ཁོར་ཞིག་མ་མང་དྲགས་ན་ཨོ་ཨོ། ཨོ་ཀུ་ཀུ་མང་དྲགས། ཁྱེད་རྣམ་པ་ཁོ་ཁ་ལ་མཛོ་བཏང་ཐུབ་མ་རེད་ད། ཐེངས་དང་པོ། ད་ཐེངས་འདི་གང་དུ་ཆེ་ག་ཁོ་རོ་ཁོ་ས་ཟེར་ནི་ག་ས་དུ། ཁ་ཅིག་ཟེར། སུ་འཇའ་ཟེར། ང་ཚོ་ལ་ཏི་ཞིམ་པོ་ཤ་མེད། ཆ་ལ་མ་ཟ། ཁ་ཅིག་ཟ། འདི་ཟ་ཡ་རེད། ཡིན་ས་ལ། མོ་ནས་རེད། ཨ་ཚ་ཡིན་ད། ང་ཚོ་འདི་ཟ་ཆོག་ར། ད་རྣམ་པ་ཚོ་ནི་ག་འདྲ་ཟ་གི་འདུག་ད་འདི་ནང་ད། ཁ་ཁོ་ར་རྫང་ལ་ཟ་གོ་ད། ཁོ་ཚོ་སྨྱོན་པ་རེད་ཨ། དེ་ཆུ་ལ་ཏི་ཞིག་མ་ཐོན་འདི་དེ་ཤ་གུ་རི། མ་འཇིག་གཏོང་ཤེས་མི་འདུག་མ་འཇིག་གཏོང་ན་རང་ཉིད་ལོ་རང་ས་ནས་ཅག་བྱ་ག་རེ་མི་འདུག་ཧྥེལ་ཆགས་ས་རེད་ལམ་སང་། ཁ་ཆོ་ཁ་ཆོ། འདི་ང་ཚོ་ནང་མ་ཡུ་ཊུབ་བླུག་ཡ་ཡིན་ད། གཞན་པ་ག་བླུག་མིན་ད་ལ། གཞན་པ་ག་བླུག་ན་འགྲོ་ས་མ་རེད། ཧ། པད་མ་ཟ་སྟངས་དང་བྱས་ན་ཚར་ཅི་ཚར་འགྲོ་ས་མ་རེད། ཟ་ཁང་གི་ཡུ་ཊུབ་འགྲོ་ས་མ་རེད་ད། ནང་མ་ཡུ་ཊུབ། རྣམ་པ་ཚང་མ་མཁྱེན་དྲགས་འོ་ལ་མཁྱེན་དྲགས། པད་མ་དང་འུ་ཆོ་གཉིས་བར་ལ་ལོ་ཆེ་བ་ག་ཚོད་ས་རེད། སུ་དེས་རྒས་དགོས་ཚར་འདུག་རྣམ་པ་ཚང་མ་མཁྱེན་དྲགས། དེ་འདྲིས་སོང་ན་དེ་ནས་སྔོན་མ་ནང་བཞིན་རྔན་པ་སྤྲད་ར་ཡང་རྔན་པ་བྱ་དགའ་ཐོབ་སོང་ན་ཁུག་མ་རེད་ད་ལོ། ཁང་སང་སང་ཁ་པར་ནང་། ཞུ་ད་འདི་ཀུ་ཤུ་ཁ་པར་ལ། ཝ་ཀུ་ཤུ་ཁ་པར་རེད་ཤག་ཨ་ཅག་གི་ག་རེ་ཡོད་རེད། ཨོ་པོ། ཁྱོད་ད་རིང་ག་མེད། ག་ལ། ད་ཡིན་དེ་ཞུ། ཆུ་ཚོད་8་དང་ཕྱེད་ཀ་ཉུལ་ལ་ལེན་ད། ལེན་ལེན་ང་རོ་ཏི་པམ་བཅུ་པོ་འགྲོ། པོ་འགྲོ་མ་ཡིན། པེ་ཤ་ཏོ་ག་ད་ཁོ་པེ་ཤ་ངོ་ལྟ་ན་སྒོར་མོ་100་མ་ཤི་ཏོ་མེད་ང་ཚོ། སྒོར་མོ་100་ལ་པེ་ཤ་ལག་གི་རེད། སྒོར་མོ་100་དངུལ་མ་རེད་ཤོག་ཤོག་དང་པོ་ཁ་ཉོ་ཡིན། རོ་ཏི་པམ་ཁ་ཆར་དེ། དེ། ཁྱོད་མ་ནོ། བུ་དང་ཁ་ཅི་ནས། ང་བུ། བུ་ཡོད་རེད། ཡོད་རེད། ཨ་ད་ང་མཉམ་འགྲོ་ད། ང་འགྲོ། འདི་ནིའུ་ཡོག་ཁག་ལ་འདི་ཇོ་གིང་ཡོད་འདུག་ཡ། ཁོང་འོད་ཆུང་ཆུང་ཆགས་ཤག་འོ་དེ། ཇོ་གིང་ག་འདུག་ཇོ་གིང་། ཨ་ལེ་རེད། རི་ས་ལ་ས་ལ་དྲན་མི་དགོས་འགྲོ་ཇོ་གིང་འགྲོ་ཡ་ཨ་ལེ་རུ། ཨ་ཅག་ང་མཉམ་འགྲོ་ཨ་ཅག་ཁ་ཐུག་ནས་ང་མཉམ་དུ་འགྲོ་ར་ཁོ་དེ་ཁོང་ཁྲོ་ཟ་འདུག་རྫུན་མ་བཤད་ད། སྐད་ཆ་པུ་ར་སྐད་ཆ་པུ་ར་རྫུན་མ་རེད་རྫུན་མ། སྐད་ཆ་ཚང་མ་རྫུན་མ་རེད་ད། བོད་སྐད་ཚང་མ་མ་བརྗོད་ན་ཉང་ས་དེ་པུ་ར་དེ། རྒྱ་གར་སྐད་དེ་བེད་དེ་ཧྥ་རན་སི་སྐད་དབྱིན་ཇི་སྐད་གང་ཚ་ཀྲུ་ཀྲུ་མ་བཏང་མ་ད། ཧྥ་རན་སི་སྐད་ད་ལྟ་གཅིག་ཡང་རྒྱབ་མེད་ཨ་ནི་དེ་གི་བུ་ན་ནི་ཆུ་པོ་ལ་ཡིན་ན་ཤ་བ་ཁེ། རིམ་པ་ལ་མེད། ང་ཚོ་དབྱིན་ཇིའི་སྐད་དང་ཧྥ་རན་སི་སྐད་མཉམ་དུ་སི་སི་ཏི་ཏི་བཏང་ནས་སྐད་རྒྱག་རེད་མ་བསམ་ལ། ཏི་ཏི་བཏང་ན་ང་ཚོ་སྒོར་མོ་5་ལ། རྒྱག་མ་རེད། ཁྱོད་རྣམ་མེད་རྒྱག་མ། ཁོ་རྒྱག་མཚམས་མཚམས། བོད་པ་ལ། བ་ན་རོ་བོ་ད་བོད་རེད། ཨ་མདོ་སྐད་རེད་སོང་ན་བ་ན་རོ་བོ་ད་བོད་རེད། ད་ང་ཚོ་བོད་རེད་བོད། བོད་པ། བོད་པ། ཕྱི་གི་ལུང་པ་ལས་ཚ་དུ་འདྲ་མ་འདྲ་གོ་ད་ང་ཚོ་ཕ་ཡུལ་ནི་བོད་པ་མ་གཏོགས་ཡོད་མ་རེད། བོད་པ་ལ་དེ་ཡོད་མ་རེད། ད་སེ་བ་དེ་ལས་ཚ་དུ་བོད་པ་ལ་འདི་བྱས། སྤྲེའུ་ལ་སྤྲེའུ་ལ་མ་རེད་ད་ང་ཚོ་ཏྲི་ཧོ་རེད་ད་ཏྲི་ཧོ། ཏྲེ་ཧོ་རེད། ཏྲེ་ཧོ་རེད། སྤྲེའུ་མ་རེད་ད། ཁྱོད་ཚོ་སྤྲེའུ་ལ་ད་སྤྲེའུ་ཁམས་པ་ལ། སྤྲེའུ་ལ་ད་ང་ཚོ་ཕ་ཡུལ་སྤྲེའུ་ལ་སྤྲེའུ་ལ་སྤྲེའུ་ལ་ད། བུ་མོ་ག་ཅིག་རེད། ད་ད་རེས་པད་མ་གི་རྫི་བོ་ལས་དུ་ད་ཡ། ས་ལ་ཟ། ཟ་རང་ཟ། ག་ཅིག་རེད་ས་ལ་ཟ་རེད། རང་ཕ་ཟ་ཟ་རང་ཟ། ཀྱ་ཀྱ་ཅི། དུབ་དུབ་དུབ། ད་རེས་མགྲོན་པ་དེ་ཚོ་ཁ་ལག་མང་ཆེ་ཡ་ཞིམ་པོ་འདུག་ལ་ཟ། ད་རེས་ཤི་གི་མགྲོན་པ་དགུ་ལས་དགུ། དགུ་ལ་དགུ་དགུ་པ་ལས་པེ་ཤ་མང་པོ་མི་འདུག་ད། ཁ་ཤས་ཚང་མ་སྔ་དྲོ་ད་གི་ཟ་མ་ཟ། སྔ་མོ། སྔོན་འགྲོ་དང་སྔ་མོ། སྔོན་འགྲོ་དང་སྔ་མོ་ལ་དང་སྔོན་འགྲོ། དགོང་དག་སྔ་དྲོ། དགོང་དག་ང་ལ་མ་ཤི་རུ་ཅི། ཨོ་ཁེ་ད་ཡ་ཡ་ཚང་བཞག་ཡིན་ད། དེ་མ་གཏོགས་ང་གཉིས་ཁོ་རེ་བྱེད་དུ་ཁོ་གཉིས་ཉང་དུ་སྐད་ཆ་བཤད་ར་རྫོགས་ཡ་ཁོ་རེ་མི་འདུག་གི། པད་མ་ནི་ད་དུང་ཡང་ཟ་ཚར་མི་འདུག་ད་རེས་ངས་གར་བྱེད་ན་ཧ་གོ་མ་སོང་། རྫོགས་པོ་དྲང་པོ་ལས་ཏེ། མི་འགྲོ་གི་ར་བ་དེ། ང་ད་ག་ཟ་འདུག་གྲོད་ཁོག་རྒྱགས་ཚར་སོང་། མ་ཟ་ནི་གྲོད་ཁོག་རྒྱགས་སེམས་མ་རྒྱགས་ལ་སོ་འོ་དེ། ཡག་པོ་ལ་སོ། བོད་སྐད་ཏག་ཏག་བརྗོད་དེ་ད་ཤུགས། མ་རེད་ང་དེ་ཡིན་དེ་ཟ་ར་ཁ་ཡོད་ཚིག་སོ་དེ་བཞིན་ད་ཟ་དེ། ཁ་གི་ཁ་ཚིག་ ཁ་བོ་ལ་ཚ་བོ་ སི་པན་པེ་ཤི་སྣ་ཚོགས་ཟ་རེད། ད་ཁོ་གཉིས་ཀྱང་དངོས་གནས་ཟ་གི་རེད། ཁོ་ལ་སི་པན་བོ་ཟེར། ཁོ་ལ་སི་པན་བོ་ཟེར། ང་སི་པན་ཏིས་ཟ་ཡོད། ངས་སི་པན་བཟོ་མྱོང་ཁོ། སི་པན་བཟོ་མྱོང་མ་རེད། ཐོག་ཚང་དུ་ཅ་ལག་མང་ཆེ་ངས་བཟོ་ཡོད་ར། རྣམ་པ་ཚང་མ་འོག་ལ་ཀོ་མེན་ཊི་བྱ། ཨུ་ཤུ་ཇུས་དགའ་ཤོས་ག་ཞིག་ཡིན་ས་རེད། ཇུས། ངའི་ཇུས་དགའ་ཤོས་ག་རེ་རེད། འདི་འདྲ། ཨོ་ཁེ། ད་ཚང་བཞག་ར། བའི། ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། རྗེས་མའི་བརྙན་ཐུང་ནང་ཡང་མཇལ་ཡོང་། བའི་བའི། ཚེ་རིང་ལོ་བརྒྱ། རྣམ་པ་ཚང་མ། ཚེ་རིང་ནད་མེད། བའི་བའི། ས་ར་ནི། ས་ར་ནི་ལ་རེ། ཀོ་རི་ཡ་སྐད་ར། ཁ་ལ། ང་ཁྱོད་ལ་དགའ་ལ་རེ། དེ་ནས་ཨ་ནི་ཨ་ཉང་སེ་ཡོ་ལ་ར། ཨ་ཉང་སེ་ཡོ། ཨ་ཉང་ང་སེ་ཡོ། ཨ་ཉང་ང་སེ་ཡོ། དེ་ནས་བཀྲ་ཤིས་བདེ་ལེགས་ལ་རེ། འཇར་པན་མ་སོང་ན་ཀོ་ནི་ཤི་ཝ་ལ་ར། ཀོ་ནི་ཤི་ཝ། ཨ་ནི་ཐུགས་རྗེ་གནང་ལ། ཐུགས་རྗེ་གནང་འཇར་པན་གི་ར། ཀམ་ས་མི་ད། ནོ། དེ་ཀོ་རི་ཡ་ལ་ནི་ཀམ་ས་མི་ད་ལ་ན། ཀོ་རི་ཡ། འཇར་པན་གི་ད་ད་དེ་ཡོ་ཤི། ཧྭ་ཁུ་ཉ་དེ་སེ་ལ་སེ་ལ་དེ་ཡོ་ཤི། ཨ་རི་ག་ཏོ། ཨ་རི་ག་ཏོ་ལ་དེ་འཇར་པན་མ་རེད། རེད་ཁ་ཆེ། ཨ་ལ་ཨ་རི་ག་ཏོ། ད་ལོ་2026ཝོལ་ཀབ་ཚིག་ར། སྦ་ཁུག་སྟོང་པ་བཟོ་གི་རེད། ད་ང་ནི་བཟོ་རེད། ག་ཟེར་ན་ང་ཡང་འཇར་པན་ཅག་ཅག་ཉོ་གི་ར། འཇར་པན་ནང་ཡིན་པ་ར། བེསྟ་ཡིན། འཇར་པན་ལ་རྩེད་མོ་རྩེ་ནི་གང་ཚང་ང་ངོ་ཤེས་ཡོད། དཔེ་ཡག་པོ་རེད། ཁོ་བ་ནང་མི་གཅིག་ཁོ་ཨ་ཞང་། My family, my brother and my sister, my younger brother ཚང་མ་ཅང་ཅང་རེད། འདྲ་བོ། ཨ་ཁོའི་སིས་ཊར་འདི་ལ་ཕུ་ནུ་ཁྲིད་ན་ཡོད་རེད། སིས་ཊར་ཕོ་ལོ་མོ་ལ་ཡོད། སིས་ཊར་པ་ཡ་བུ་མོར་ད་ར་ད་དེ་ཚོ་ཕུ་འགྲོ་ཤ་འོ་དེ་ན་ཕུཊ་བོལ་རྩེ་འོ་ལ། ཁོ་ཨིན་ཇི་དང་བོད་སྐད་ཚང་མ་མིག་སི་བཏང་ལ་ལས་བྱེད་པ། རྩེད་མོ་ཡིན་ད། ད་ཤ་ཁོ་སྐད་ཆ་ཚར་ཚར་ཚར་མ་ཤེས། ཁོ་གཉིས་མང་དྲགས་ཤག་ཚང་མ་ལ་ཚེ་རིང་། བའི།